ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་གཟུགས་གསལ་ཐང་ཡིན་ཤག་རེད། ད་རིང་ཡ་ང་རང་ཚོའི་བོད་ཀྱི་ལོ་གསར་ཚེས་པ་1་རེད་ཤག་ཚེས་པ་1་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ལོ་འདིའི་ནང་ལོགས་ལ་ཡ་ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཡོང་བའི་རེ་བ་སྨོན་ལམ་ཞུ་གི་ཡོད། ད་རིང་ང་དང་བུ་མོ་ང་གཉིས་ཨ་ནི་ལོ་གསར་གྱི་ཆེད་དུ་ཡ་དེ་བུ་མོ་ཨ་ནི་རྩེད་མོ་རྩེ་གར་ཁྲིད་སླེབས་ཡིན། ལགས་སེ། དཔལ་ཚེ་ལགས། དཔལ་ཚེ། ག་རེ་དཔལ་ཚེ། ག་རེ་དཔལ་ཚེ་ལགས། བུ་མོ་དེ། དཔལ་ཚེ། ཡུལ་ཅན་ཨ། ཡུལ་ཅན། ཨོ་དི་ག་ཏོ་སོ། 놀고 있었어? 아빠 유진이 찾고 있는데. 그래, 알았어. 아, 알았어요. 아, ཡུན་རིང་པོ་བྱས་ལ་ཡ་དེ་ལ་ཡ་རྩེད་མོ་རྩེ་བ་ཞིག་ལས་ཡིན་ང་ནི། ཨ་ཁ་སེ་ཨ། ཨོ་སྐྱིད་པོ་ཅིག་རྩེད་མོ་རྩེ་ལོ། ད་རེས་ལོ་གསར་རེད་བ། ལོ་གསར་ཚེས་པ་1་རེད། ཨ་ནི་ལོ་གསར་ཚེས་པ་1་ལ་ཡ་ཁྱེད་རང་སྐྱིད་པོ་ཅིག་བསྡད་རོགས་གནང་ཞུ་ཡ་ཡིན། ཨོ་ལགས་སོ། 머리 할 거야? 아, 친구야? 아니. 친구 안 사귀었어? 안 사귀었어. 아, 아직 안녕. 멀었어, 아직? 응. 아직 안 사귀었는데? 아, 그래, 알았어요. 유진이, ཕྲུ་གུ་དེ་ཚོ། 유진이་དཔལ་ཚེ་ལ་ཕྲུ་གུ་ལ་དགའ་བོ་ཡོད་ར། མི་ལ་དགའ་བོ་ར། ལམ་སང་གྲོགས་པོ་ཆགས་ཀྱི་རེད། ལོ། 유진이는 사람 좋아하니까 빨리 친구 될 거야 했어. 오케이, 가세요. 잘 놀고 와. 됐어. སེམས་ཅན་དང་ཁ་རང་ཚོ། ངས་ཀྱི་ཀོ་ཧྥི་ཞིག་བཏུང་དགོས་ར། ཁ་ཆེ་སུ་དཔལ་ཚེ་ལགས། 왜? 시나모롤 못 뽑았어. 놓고 왔어? 또 한 번 하고 싶다고 말이죠. 응. ཁ་ས་འདི་པེ་ཤ་བླུགས་བྱས་ཨ་ནི་ཅིག་ཅ་ལག་བཀྱག་ཡ་ཞིག་འདུག་ཨ། འདི་ཡང་བསྐྱར་འགོ་ནས་བརྩི་གི་ཡིན་ས། 그래, 알았어요. 예, 이거 마지막이에요. 이게 세 번째, 이게 네 번째, 다섯 번째 하는 거야. 아까 세 번 했잖아요. ཐེངས་མ་གསུམ་བྱས་ཚར་ཡིན་པ་ཁྱེད་རང་གིས། ད་འདི་བྱས་བྱས་པ་ཡིན་ན་དེ་སྒོར་མོ་1000་རེད་ད། ཆ་ག་མ་སྒོར་མོ་1000་ད་དེ་ཌོ་ལར་1་འདྲ་བོ་རེད། ཀོ་རི་ཡ་གི། ཨོ་ད་འདི་ཡ་ཐེངས་མ་གཉིས་བཙལ་ཡ་རེད་འདི་ལ་ཡ། ཨོ་ཁ་ས་500 500་བྱས་ནས་རོ། ཨོ་ལགས་སོ། 같이 갈래? 같이 갑시다. 야, 가자. 가자. ད་ཉིན་ལོ་གསར་རེད་བ། ང་ཚོ་བོད་པའི་ལོ་གསར་ར་འདི་ག་ནི་ད་ངོ་མཉམ་དུ་ལས་རྩེད་མོ་རྩེ་ག་ཞིག་ལས། གཞན་པ་གལ་ཆེ་ཡ་མི་འདུག་ནང་ལ་ཡ། མགྲོན་པོ་ལེན་མཁན་ནི་མེད། མགྲོན་ལ་འགྲོ་དགོས་ཡ་ནི་མི་འདུག་ད་མོ་མཉམ་དུ་ལ་ཡ། ལོ་གསར་རྩེད་མོ་རྩེ་ག་ཁྲིད་ལས་ཡིན། ད་མོ་ཡང་དེ་ལ་ཡ་ཅིག་ཅ་ལག་དེ། ཅིག་ཁ་ས། པེ་ཤ་བླུགས་བྱས་ཅ་ལག་སྟོན་ཡ་ཞིག་འདུག་ཨ་ལ། དེ་རྩེད་མོ་རྩེ་ག་ཡིན་ས། དེ་རྩེད་མོ་རྩེ་ག་ཡིན། ཁོང་མང་པོ་ལས་ཤག་ཨོ་ལགས་སོ། ད་ད་རེས་ང་ཚོ། 여기서 할 수 있어? ཨོ། དེ་དངུལ་བླུགས་པ་ཡིན་ན། དེ་ཅ་ལག་གཉིས་ཐོན་གྱི་རེད། དེ་ཕི་ཅི་ཕི་ཅི་སེ། 500원. 500원 하나, 500원, 500원 གཅིག 500 གཅིག 500 གཉིས། ཨ་ཡ། ཨ་འདུག་ད་མོ། འདི་ཞིག་ད། 아, 여기 봐봐. 어? 내가 시나모롤. 아, 이거 보고 싶은 구나. 아, 엄청 알았어요. 예뻐. 알았어요. 이거 마지막이에요. 화이팅. 아. 빨리 하면 안 돼. 천천히. ག་ལེ་ག་ལེ་བུ་མོ་ལགས། ག་ལེ་ག་ལེ་ཧ་པ་ནུ་ནིང་གོ་ག་ལེ་ག་ལེ་ནུ་ནིང་གོ་ཡ། ཨི་གོ་ཁྱེད་ཅག་ན་ནོ་དེ། 천천히 눌러요. 알지? 내리고, 내리고, 내려. ག་ལེ་ག་ལེ་མར་བཏང་། 천천히. 아, 안 되겠다. 아니, 물구나무 서고 있어. 알았어. 이제 안 돼, 안 돼. 이제 안 돼, 안 돼, 안 돼. ད་ཡོད་མ་རེད། ད་ཡོད་མ་རེད། མང་པོ་བྱེད་ཡ་ཡོད་མ་རེད་འདི། 아, 너무. འདི་འདྲ་ཡ། ང་ཙམ་ཙག་ལེ་ད་སྙིང་རྗེ། ཨེ་ཅེ། 다음에, 다음에 합시다. ཨ་རེ། ཀོན་ད་ལོ་བུ་མོ་ལ། 야, 가자. 화면이 여기 두 개 떨어져 있었으면. ད་རེས་ལོ་གསར་རེད་བ། འདི་ཁྱེད་རང་ཡ་དེ་ཁྲིད་ལེར་ད་ལོ། 나 이제 དཔལ་ཆེ། 자유롭게 놀아요. 알았어요? 오고 포기하고. 알았어요? 응. 편하게 ཁྱེད་རང་རྩེད་མོ་རྩེ་ཡ་དེ་འདྲ་མང་པོ་འདུག་དེ། རྩེད་མོ་རྩེ་ཡ་དེ་འདྲ་འདུག་དེ་གྲོགས་པོ་གྲོགས་མོ་མཉམ་དུ་རྩེད་མོ་རྩེ་ལོ། དེ་གཅིག་པོ་བསམ་བཏང་བསྡད་ཡ་ཡོད་མ་རེད། དེ་གཅིག་པོ་བསམ་བཏང་བསྡད་ན་དུས་ཚོད་ཚང་མ་འཕྲོ་བརླག་འགྲོ་གི་རེད་ད། 다음에 합시다. 안녕. ཨོ་དཔལ་ཆེ་ལགས། སྐྱིད་པོ་བྱུང་སོང་ཨེ། སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་མ་སོང་། སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་ལ་ད། ཡ་ཡ་ཡ། ད་ད་ལྟ་བྷི་རེག་ཊའིམ་རེད། མོ་རང་ཡ་དེ་ཡ། ད་རྔན་པ་ཟ་བསྡད་ཤག་ཞུ་ཡ་ཡིན། ཨོ་དེ་དངོས་གནས་སྐྱིད་པོ་འདུག་ད། དེ་རྩེད་མོ་རྩེ་ས་དཔེ་སྐྱིད་པོ་རེད་ད། ད་ང་ཚོ་ཞེ་དྲག་རྩེད་མོ་རྩེ་ཡ་ཡོད་མ་རེད་དེ་ལ་ཡ། དེ་རྩེད་མོ་རྩེ་ས་དཔེ་སྐྱིད་པོ་ཡོད་དངོས་གནས། ལ་ཨ་འདི་ཅུང་먹고 가자. ཏིས་ཟ། ཏིས་དེ། ཏིས་ཟ། ཨ་ནི་རྒྱུ་ཨ། རྩེད་མོ་རྩེ་ཡ་མ་ཤེས་ཀྱི་མི་འདུག་ཁོང་ཚོ། ཧོ་이거 먹어. རྩེད་མོ་རྩེ་ཡ་མ་ཤེས་ཡོད་མ་རེད་སྙིང་རྗེ་ཁོང་ཚོ། ཨོ་그래. 먹고, 먹고. 초코 먹고. 오, 오. ཤུགས་ཆེ་ལ། 조심조심. ཨོ་조심조심. ག་ལེ་ག་ལེ། གཟབ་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 གནང་རོགས་གནང་བུ་མོ་ལགས། 갈리갈리 이건 뜯어야 돼. ག་ལེ་ག་ལེ་ཡོང་རེད་རེད་རེད། ག་ལེ་ག་ལེ་རེད་རེད་རེད། བུ་མོ་ལགས་ཡང་དེང་སང་ཡང་ཏིས་བོད་སྐད་ཏིས་ཏིས་རྒྱག་གི་འདུག་ད་ཡག་པོ་འདུག་ང་སེམས་པ་དགའ་གི་འདུག་དངོས་གནས། ཨོ་ལགས་སོ། ཨོ་ཕུ་ཡོ་ཅི་སེ་ཨོ། བསྟན་རོགས་གནང་། པཱ་ལགས་ལ། ཨོ་ཞིམ་མདོག་ཁ་ལ་ཨ། དཔེ་ཞིམ་མདོག་ཁ་པོ་འདུག་ཨོ་བུ་མོ་ལགས། 오빠 이거 있잖아. ཨོ་ཨོ་འདི་སྙིང་རྗེ་མོ་འདུག་ད། 이렇게. ཨོ་ཨོ་འདི་ཡང་དམིགས་བསལ་གྱི་ཡང་མོ་རང་གི་ཟ་སྟངས་རེད་ད་འདི། ཨོ་ཨོ། ལགས་སེ་ལགས་སེ་ལགས་སེ། ཨ་ནི་བུ་མོ་ལགས་སྤྲོ་པོ་གནང་རོགས་གནང་། ལོ་གསར་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་པཱ་ལགས་ལབ་ན། ཐུགས་རྗེ་གནང་པཱ་ལགས། དཔེ་ཡག་པོ། ཨོ། ཨོ་ཁེ། ཨོ་ལགས་སེ། ད་ཡིན་ན་མོ་ད་ཡ་མོ་རང་ཡ་དེ། དེ་ཞིམ་མདོག་ཁ་པོ་ཟ་བསྡད་ཤག་ཞུ་ཡ་ཡིན། ང་ཚོ་དཔལ་ཆེ་ལགས། ཁ་ར་དཔལ་ཆེ་ལགས་དངོས་གནས་རྔན་པ་ཞིམ་མདོག་ཁ་པོ་ཞིག་ཟ་བསྡད་ཤག་ཞུ་ཡ་ཡིན། ཨ་ནི་ད་རེས་ལོ་གསར་ཚེས་པ་1་ལ་ཡ་ང་གཉིས་ཕྱི་ལོགས་ལ་ཡ་དེ་ཞེ་རྩེད་མོ་རྩེ་ག་སླེབས་ཡིན་ཞུ་ཡ་ཡིན། ཨོ་ལགས་སོ། ནང་ལ་བསྡད་བསྡད་ན་ཁྱེད་སྐྱོ་ཅིག་བྱེད་ཡ་མི་འདུག་ཞུ་ཡ་ཡིན། ནང་མི་སྤུན་ཀྱག་ཕ་མ་སྤུན་མཆེད་ཐུག་ཡ་སུ་མི་འདུག་ཨ་ནི་ཚུར་ཐུག་ག་ཡོང་མཁན་མི་འདུག་ཨ་ནི་ནང་ལ་བསྡད་བསྡད་ན་དེ་ཆོ་མི་འདུག་ཨ་ནི་དེ་ཡ་ཕྲུ་གུ་རྩེད་མོ་རྩེ་ག་ལ་ཡ་ཁྲིད་སླེབས་ཡིན། ལོ་གསར་གྱི་དམིགས་བསལ་བྱས་ནས་ད་རེས་ཡ། ཨོ་ལགས་སོ། འདུག་ཟིན་འདུག་ཨ་བུ་དཔལ་ཆེ། 조금 놀러 가고 싶으면 가세요. 놀다가 또 와. 알았어? 어? 오빠, 나 삼촌이랑 가. 어, 그래, 알았어요. 응. 그래서 གསུམ་པ་ལ་ཅིག་འགྲོ་གི་ཡིན་ས། རྩེད་མོ་རྩེ་ག་འགྲོ་གི་ཡིན་ས།